བོད་ཀྱི་དུས་བབ་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་རིགས་ཀྱི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་3པའི་ཕྱི་ཚེས་22དང་རེས་གཟའ་ཟླ་བ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི། ཨ་རིའི་མངའ་སྡེ་ཨ་ལ་སི་ཀ་ནང་ལོགས་ལ་ཐོག་ནས་ད་མཇུག་བསྡུས་མ་ཐག་པའི་ཨ་རྒྱ་གཉིས་ཀྱི་གྲོས་མོལ་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་གལ་ཆེན་ཁག་ཅིག་ཞུ་རྒྱུ་ཡོད་པས། ལྷན་རྒྱས་ཀྱིས་གནས་ཚུལ་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། འདི་ཡིན་པ་ཡིན་ན་ནི་ད་ལྟའི་གྲོས་མོལ་འདི་ལ་ཡིན་པ་ཡིན་ན། ཨ་ལ་སི་ཀའི་བོད་སྐད་ནང་ཞུས་པ་ཡིན་ན་ཨ་ལ་སི་ཀའི་གྲོས་མོལ། ད་ལྟ་དབྱིན་ཇིའི་ནང་ལོགས་ལ་ཐ་སྙད་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཚིག་ཁག་གཉིས་ཅིག་བེད་སྤྱོད་བཏང་བསྡད་ཀྱི། ད་ལྷན་རྒྱས་ལ་གསལ་བཤད་ཀྱི་ཆེད་དུ་ཞུས་པ་ཡིན་པ་ཡིན་ན་ནི། འདིའི་གཅིག་དེ་ནང་ལ་ཨ་ལ་སི་ཀ་སམ་མིཊ་ཅེས་ཞུ་གི་འདུག་གཅིག་ལ་ཨ་ལ་སི་ཀའི་ཊོག་སི་ཅེས་ཞུ་གི་འདུག་ད་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི། ཨ་ལ་སི་ཀའི་གྲོས་མོལ་ཅེས་ཞུས་པ་ཡིན་པ་ཡིན་ན་ནི་འགྲིག་གི་འདུག་རེད་བ། བོད་སྐད་ནང་ལོགས་ལ་འདི་རེད། ད་འདི་ཨ་ལ་སི་ཀའི་གྲོས་མོལ་འདི་ཨ་ནི་ག་དུས་ཚོགས་པ་རེད་ཅེས་ཞུས་པ་ཡིན་པ་ཡིན་ན། ཕྱི་ལོ་2021ཕྱི་ཟླ་3པའི་ཕྱི་ཚེས་18དང་ཕྱི་ལོ་2021ཕྱི་ཟླ་3པའི་ཕྱི་ཚེས་19། རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་འདས་མ་ཐག་པའི་ད་ཉི་མ་གཉིས་གསུམ་ཅིག་གི་སྔོན་རེད་བ། ཕྱི་ཚེས་18དང་ཕྱི་ཚེས་19གཉིས་ལ་ཚོགས་བསྡད་རྒྱུ་གི་གནས་ཚུལ་ཆགས་ཀྱི། ད་འདི་གྲོས་མོལ་དེ་ཡིན་པ་ཡིན་ན་ནི་ཉི་མ་གཉིས་ནང་ལོགས་ལ་ཚོགས་ཐུན་ཁག་གསུམ་ལ་བགོས་ནས་ཚོགས་བཞག་རྒྱུ་གི་གྲོས་མོལ་ཅིག་རེད་ཤག་ད་གྲོས་མོལ་འདི་ཚོགས་འདུ་ཚོགས་སའི་ས་གནས་ཡིན་པ་ཡིན་ན་ནི་ཨ་རིའི་བྱང་ནུབ་མངའ་སྡེ་ཨ་ལ་སི་ཀའི་ཨ་ནི་གྲོང་ཁྱེར་ཨ་ནི་ཨེང་ཀ་རེཇ་གི་ནང་ལོགས་ལ་ཡོད་བཞག་རྒྱུ་གི་ཁེབ་ཊེན་ཁུག་ཞེས་པའི་ད་གསོལ་མགྲོན་ཁང་འདིའི་ནང་ལོགས་ལ་ཚོགས་བསྡད་རྒྱུ་གི་གནས་ཚུལ་འདུག་ཆགས་བསྡད་ཀྱི། ད་གྲོས་མོལ་འདི་ཚོགས་པ་རེད་བ། གྲོས་མོལ་འདི་ནང་ཚོགས་པ་ནང་བཞིན་བྱས་ནས་གྲོས་མོལ་འདི་ནང་ལ་མཉམ་ཞུགས་བྱེད་མཁན་སུ་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་རེད། ད་ང་ཚོ་ཚོས་ངེས་པར་དུ་དོ་སྣང་བྱེད་དགོས་ཡ་རེད། ད་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་གླེང་སློང་བྱེད་ཡོང་དུས་མི་སྣ་ངོས་འཛིན་བྱེད་ཡ་འདི་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡ་གི་གནས་ཚུལ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཨ་རིའི་རྒྱལ་སྲིད་དྲུང་ཆེ་ཨན་ཐོ་ནི་ཇོན་བྷི་ལིན་ཀེན་ཁོ་རང་ཕེབས་ཤག་ད་ནི་ཨ་རིའི་བདེ་སྲུང་སློབ་སྟོན་པ་ཨ་ནི་ཇེག་སུ་ལི་ཝན་ཕེབས་ཤག་ད་རྒྱ་ནག་གི་ཆ་བཞག་པ་ཡིན་པ་ཡིན་ན་ནི་རྒྱ་ནག་དམར་ཤོག་ཚོགས་པའི་ཕྱི་འབྲེལ་ཆེས་མཐོའི་མི་སྣ་ཨ་ནི་ཡང་ཆེ་ཀྲི་ཁོ་རང་རེད། ད་ནང་བཞིན་རྟག་པར་རྒྱ་ནག་གི་ཅིག་ཕྱི་སྲིད་དང་འབྲེལ་བ་ཡོད་པའི་གནད་དོན་སྒང་ལ་ཕྱི་ལ་གདོང་སྟོན་བསྡད་མཁན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཁོ་རང་གཉིས་ཀྱིས་སྣེ་ཁྲིད་ནས་འདུག་བྱས་ནས་གྲོས་མོལ་རུ་ཁག་དེ་འདུག་བྱས་ནས་ཕེབས་བསྡད་རྒྱུ་གི་གནས་ཚུལ་ཆགས་ཀྱི། ད་གྲོས་མོལ་འདི་སྤྱི་བཏང་ཆ་ནས་ཆ་བཞག་པ་ཡིན་པ་ཡིན་ན་ད་ལྟའི་ཆ་ལ་གསར་ལམ་ཁག་ལ་གླེང་སློང་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་གླེང་སློང་བྱེད་ཡས་ཀྱི་ཇུས་གཞི་མེད་བསྡད་རྒྱུ་བཟོ་འདྲ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་ད་འདི་ཆགས་དགོས་ཡ་རྒྱུ་མཚན་ཡིན་པ་ཡིན་ན་ནི་གྲོས་མོལ་འདི་ཕལ་མོ་ཆེ་ཅིག་ག་རེ་བྱས་ག་འདྲས་བྱས་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་སྒོ་བརྒྱབ་ནས་གྲོས་མོལ་བྱས་བསྡད་ཡ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་རེ་ཟེར་དགོས་རེད། ད་གྲོས་མོལ་གྱི་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་བ། རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་གསར་འགོད་པ་བཏང་གི་ཡོད་མ་རེད། ནང་ལོགས་ལ་ག་རེ་བཤད་ཀྱི་ཡོད་དང་མེད་ཟེར་ཡ་དེ་ཁོ་རང་ཚོའི་སྟོན་ཉིད་བགྲོས་པ་དེ་མ་གཏོགས་གཞན་པ་དེ་གམ་ག་རེ་ཟེར་དགོས་རེད། ཕྱི་ལོགས་ལ་མཐོང་ཡག་གི་དབང་ཆ་མེད་བསྡད་ཡོད་ཀྱི་གནས་སྟངས་ཅིག་ག་ནས་མཇུག་བསྡུས་བཞག་རྒྱུ་ཅིག་རེད། ད་གྲོས་མོལ་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་བྱུང་བ་རེད་ཟེར་ཡ་ཅིག་ཡོད་རེད་བ། གྲོས་མོལ་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་བྱུང་བ་རེད། ད་འདི་རྩོད་གླེང་བྱེད་དགོས་ཀྱི་ཡོད་རེད་བ། རྩོད་གླེང་ག་རེ་ག་རེ་བྱས་པ་རེད་ཟེར་ཡ་ཅིག་ཡོད་རེད་བ། འདི་རེད། ཨ་རིའི་ཕྱོགས་ནས་ད་རྒྱ་ནག་ལ་ག་རེ་ག་རེ་བཤད་ཀྱི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན། རྒྱ་ནག་གི་མངའ་འོག་ལ་ཡོད་བཞག་རྒྱུ་གི་ཧོང་ཀོང་གི་ཨ་ནི་དམངས་གཙོའི་རང་དབང་ལ་དོ་ཕོག་བཏང་གི་འདུག་རྒྱ་ནག་གཞུང་གིས་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཆོས་ལུགས་ཆོས་དད་རང་དབང་ལ་རྒྱ་ནག་གཞུང་གིས་རྡོག་རོལ་བཏང་གི་འདུག་ཨ་ནི་ཨ་རིའི་དྲ་ཐོག་ལ་གཏོར་རྒོལ་དང་གནོད་སྐྱོན་བཏང་གི་འདུག་རྒྱ་ནག་གི་ཕྱོགས་ནས། འདི་རེད། དེ་ནས་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་ལ་དབང་ཤེད་དང་བཙན་ཤེད་གཏོང་གི་འདུག་ད་ག་ནང་བཞིན་གྱི་ཐའེ་ཝན་གྱི་བདེ་འཇགས་གནད་དོན་ལ་མུ་མཐུད་ནས་ཨ་ནི་རྙོག་དྲ་བསླང་གི་འདུག་ཟེར་འདི་རེད། ད་འདིའི་ནང་ལོགས་ལ་ཐད་ཀར་ཁོང་ཚོས་བོད་དོན་དང་འབྲེལ་བའི་གནས་ཚུལ་ཨ་ནི་གླེང་གི་ཡོད་བཞག་རྒྱུ་ཅིག་ཡིན་པ་ཡིན་ན། འདི་ནང་ལོགས་ཀྱི་ཁོ་རང་ཚོས་གླེང་བསྡད་རྒྱུ་གི་བརྙན་པར་ཕྱི་ལ་ཐོན་རྒྱུ་འདི་ནང་ལ་ཡིན་པ་ཡིན་ན་ནི་གསལ་གྱི་མི་འདུག་ཡིན་པ་ཡིན་ན་ལས་ཚོགས་འདུ་འདི་མཇུག་སྒྲིལ་ནས་ཨ་ནི་གསར་འགོད་གསལ་བསྒྲགས་ཟེར་ནས་མི་འདུག་ཕྱི་ལོགས་ལ་སྒོའི་ཕྱི་ལོགས་ལ་གསར་འགོད་པ་ལ་འགྲེལ་བརྗོད་བྱས་འདི་ནང་ལོགས་ལ་ཡིན་པ་ཡིན་ན་ནི་ཨ་རིའི་རྒྱལ་སྲིད་དྲུང་ཆེ་ཁོ་རང་གིས་བཤད་བསྡད་ཡ་ཡིན་པ་ཡིན་ན་ནི། ཧོང་ཀོང་གི་གནད་དོན་རེད། ད་ག་ནང་བཞིན་གྱི་ཤིན་ཅང་གི་གནད་དོན། ད་ག་ནང་བཞིན་བོད་དོན་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་དེ་གི་བླངས་པ་ཡིན། བླངས་བཞག་རྒྱུ་འདི་ལ་ཁོ་རང་ཚོས་བསམ་བཞག་རྒྱུ་ནང་བཞིན་རྒྱ་ནག་གི་ཕྱོགས་ནས་ལན་འདེབས་དེ་འདྲས་ཅིག་བྱས་སོང་ཟེར་ནས་གནས་ཚུལ་དེ་འདྲས་ཅིག་བཤད་བསྡད་ཀྱི། འདི་རེད། ད་འདི་ནས་ད་ག་ནང་བཞིན་གྱི་ནན་བརྗོད་བྱས་བསྡད་ཡ་དེ་ཡིན་པ་ཡིན་ན་ནི་ཨ་རིའི་ཕྱོགས་ནས་ག་རེ་ཟེར་དགོས་རེད། རྒྱ་ནག་ལ་ནན་བརྗོད་བྱས་བསྡད་ཡ་ཡིན་པ་ཡིན་ན་ནི། ད་ད་ལྟའི་ཨ་རི་གི་གོང་ལ་བཤད་བཞག་རྒྱུ་གནད་དོན་ཡོད་རེད་བ། ཧོང་ཀོང་གནད་དོན་རེད། ཤིན་ཅང་གནད་དོན་རེད། བོད་ཀྱི་གནད་དོན་རེད། ཨ་ནི་ཨ་རི་གི་དྲ་བའི་བདེ་འཇགས་སྒང་ལ་རྒྱ་ནག་གི་ཕྱོགས་ནས་གཏོར་རྒོལ་བཏང་བཞག་རྒྱུ་གི་གནད་དོན་རེད། ཨ་ནི་ཐའེ་ཝན་གྱི་བདེ་འཇགས་ཀྱི་གནད་དོན་རེད། འདི་ཚང་མའི་ཐད་ལ་ཡིན་པ་ཡིན་ན་ནི་རྒྱ་ནག་གི་ཨ་ནི་རྒྱལ་སྤྱིའི་ཨ་ནི་ཞི་བདེ་ལྷིང་འཇགས་ཀྱི་འགྲོ་ལུགས་ལ་དཔག་པའི་ཨ་ནི་ག་རེ་ཟེར་དགོས་རེད། འགྲོ་སྟངས་ཀྱི་ཁྲིམས་གཞི་ཅིག་ཡོད་རེད་བ། འདི་ཨ་ནི་ལག་བསྟར་བྱེད་ཀྱི་མི་འདུག་འདི་ལག་བསྟར་མ་བྱས་པ་དེ་ཡིན་པ་ཡིན་ན་ནི། འདི་ལག་བསྟར་མ་བྱས་པའི་གནད་དོན་ཅིག་ཡོད་རེད་བ། འདི་ཡིན་པ་ཡིན་ན་ནི་རྒྱལ་ནང་གི་གནད་དོན་ལ་རྒྱལ་ཁབ་གཞན་ཅིག་གིས་ཐེ་བྱུས་བྱས་དང་མ་བྱས་ཟེར་ཡ་གི་གནས་ཚུལ་དེ་མ་རེད། འདི་འཛམ་བུ་གླིང་གི་ལྷིང་འཇགས་དང་བདེ་འཇགས་ལ་གནོད་སྐྱོན་བཏང་གི་ཡོད་པ་སོང་ཙང་ཨ་རིས་འདིའི་སྒང་ལ་མུ་མཐུད་ནས་སྐད་ཆ་བཤད་ཀྱི་རེད། ཁྱེད་རང་ཚོས་འདི་རྒྱལ་ནང་གི་གནད་དོན་རེད་ཟེར་ནས་ཨུ་ཚུགས་རྒྱབ་ས་འགྲོ་གི་མ་རེད་ཟེར་ནས་བཤད་བསྡད་རྒྱུ་གི་གནས་ཚུལ་ཅིག་ཐོན་གྱི། ད་འདི་ཨ་རི་གཞུང་གིས་རྒྱ་ནག་ལ་ཕར་བླངས་བཞག་རྒྱུ་གི་སྐད་ཆ་དེ་རེད། ད་འདི་ནས་རྒྱ་ནག་གིས་འདི་ལ་ལན་ག་རེ་རྒྱག་གི་འདུག་ཟེར་ཡ་ཅིག་ཡོད་རེད་བ། རྒྱ་ནག་གི་ཕྱོགས་ནས་ལན་བརྒྱབ་བཞག་རྒྱུ་དེ་ཡིན་པ་ཡིན་ན་ནི་འདི་འདྲས་བྱས་ནས་བཤད་བཞག་ ཨ་རིས་འཛམ་བུ་གླིང་གི་ཚབ་མཚོན་བྱས་ནས་རྒྱ་ནག་ལ་བཀའ་བཏང་ཐུབ་མ་རེད། ད་ག་ནང་བཞིན་ཨ་རིས་བཤད་བཞག་རྒྱུ་འདི་འཛམ་བུ་གླིང་གི་ཚབ་མཚོན་མ་རེད་ལ། ཨ་རིས་འཛམ་བུ་གླིང་ལ་བཀའ་བཏང་ཡག་གི་ཐོབ་ཐང་དང་གནས་བབ་ཨ་ནི་ཆ་རྐྱེན་ཁྱོན་ཀུན་ནས་ཚང་གི་ཡོད་མ་རེད། ད་འདི་ཡིན་པ་ཡིན་ན་ནི་ད་ལྟའི་ཆ་ལ་ཨ་རིའི་ནང་ལོགས་ལ་མི་རིགས་ནག་པོའི་ཨ་ནི་ཐོབ་ཐང་རྩོད་ལེན་གྱི་གྱེན་ལངས་རེད། ད་ག་ནང་བཞིན་གྱི་ཨེ་ཤི་ཡའི་མི་རིགས་ལ་བརྙས་བཅོས་ཀྱི་རྙོག་འཛིང་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་རིའི་ནང་ལོགས་ལ་ཞི་བདེ་ལྷིང་འཇགས་ཡོང་གི་མི་འདུག་ཨ་ནི་ད་ག་ནང་བཞིན་ཨ་རི་དང་གི་ཨ་རི་གི་ཨ་ནི་སྣེ་ཁྲིད་ནས་དམག་འཁྲུག་རྫོགས་མཐའ་མེད་པ་ཡོང་བསྡད་ཀྱི་འདུག་ཨ་ནི་ཨ་རིའི་སྲིད་འཛིན་ད་ལྟའི་བརྗེས་མ་ཐག་པ་ད་ཌོ་ནལ་ཊམ་དང་ད་ལྟའི་ཇོ་བྷའི་ཌེན་གཉིས་ཀྱི་སྲིད་འཛིན་འཕོ་འགྱུར་གྱི་བར་ལ་གྲོས་ཚོགས་ཁང་ཆེན་ལ་འུར་ཆུང་བྱས་བཞག་ཡོད་པའི་གནས་ཚུལ་རེད། དེ་ཚོ་ཚང་མ་ལ་བལྟས་པ་ཡིན་པ་ཡིན་ན་ཨ་རི་གི་སྐད་ཆ་བཤད་དུས་ངེས་པར་དུ་བསམ་བློ་ཏན་ཏན་ཏིག་ཏིག་བཏང་ནས་བཤད་དགོས་ཀྱི་འདུག་ད་འདི་དུས་སྐད་ཆ་འདི་གམ་བཤད་ཡས་ཀྱི་འོས་བབ་འདུག་མི་འདུག་ཡག་པོ་བྱས་ནས་བསམ་བློ་བཏང་ནས་བཤད་དགོས་ཀྱི་འདུག་ལྷག་པར་དུ་འཛམ་བུ་གླིང་ལ་ཨ་རིས་བཀའ་བཀོད་བཏང་ཡས་ཀྱི་དབང་ཆ་དེ་ཡོད་མ་རེད་ཟེར་ནས་ད་ལྟའི་ག་རེ་ཟེར་དགོས་རེད། ཡང་ཅེ་ཀྲི་ཁོ་རང་གིས་ཨ་རི་གི་བདེ་སྲུང་གི་དྲུང་ཆེ་ལ་འདུག་བྱས་ནས་སྡུག་སྡུག་ནི་དྲག་པོའི་ངང་ནས་བཤད་བསྡད་ཡོད་ཀྱི་གནས་ཚུལ་ཅིག་མཐོང་གི། བགྲོ་གླེང་ཟེར་ནས་མི་འདུག་གླེང་སློང་འདི་གམ་ཡིན་པ་ཡིན་ན་ནི་ཁོ་རང་ཚོས་ག་རེ་ཟེར་དགོས་རེད། ཚོགས་འདུ་འདི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཞུས་པ་རེད། ད་འདི་ཞུས་པའི་རྗེས་ལ་ཕྱོགས་གཉིས་ཀས་ཡིན་པ་ཡིན་ན་ནི་ཁ་རི་ཁ་ཐུག་བྱས་ཁ་གསང་པོ་བྱས། ཨ་ནི་གནད་དོན་གནད་ལ་འཁེལ་བ་བྱས་ནས་ཨ་ནི་གྲོས་མོལ་འདི་གམ་བྱུང་སོང་ཟེར་ནས་བཤད་བསྡད་ཀྱི། ད་འདིའི་སྒང་འདི་གམ་གནས་ཚུལ་དེ་ཡིན་པ་ཡིན་ན་ནི་ཕར་ཚུར་གླེང་སློང་ཙམ་ཞིག་རེད་མ་གཏོགས། རྡོག་རྡོག་བྱས་ནས་བཤད་པ་ཡིན་པ་ཡིན་ན་ནི་གྲུབ་འབྲས་ཐོན་བྱ་རྒྱུ་གི་གནས་ཚུལ་དེ་འདྲའི་ག་གོ་ཅིག་ག་རེ་ཟེར་དགོས་རེད། ཡོང་གི་མི་འདུག་དེ་ནས་འདི་རེད། ད་གྲོས་མོལ་དེ་མཇུག་ག་འདྲས་བསྡུས་པ་རེད་ཟེར་ཡ་ཅིག་ཡོད་རེད་པ། འདི་རེད། ད་གྲོས་མོལ་གྱི་མཇུག་བསྡུ་རྒྱུ་འདིའི་ནང་ལོགས་ལ་ད་གྲོས་མོལ་མཇུག་བསྡུ་དུས་ཙམ་པ་ལ་ཅིག་ག་རེ་ཟེར་དགོས་རེད། གཉིས་མོས་ཀྱི་བརྗོད་གཞི་གཅིག་ལ་མོས་མཐུན་བྱེད་ཡ་ཅིག་ཡོང་ནས་མཇུག་བསྡུ་དགོས་ཀྱི་ཡོད་རེད་པ། ད་འདི་ཡིན་པ་ཡིན་ན་ནི་ཡོང་གི་མེད་པའི་གནད་དོན་ཅིག་རེད། ད་ཡིན་པ་ཡིན་ན་ལས་ད་ལྟའི་གྲོས་མོལ་འདིའི་ནང་ལོགས་ལ་ག་རེ་མོས་མཐུན་བྱུང་བ་རེད་ཟེར་ནས་བཤད་པ་ཡིན་པ་ཡིན་ན་ནི། ཨ་རིས་མུ་མཐུད་ནས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་རེད་པ། ཨ་ནི་ཕྱོགས་གཉིས་ཀས་མུ་མཐུད་ནས་གྲོས་མོལ་འདི་ཨ་ནི་རྩ་བ་དང་གནད་འགག་ཨ་ནི་འཛིན་ཡ་རེད། ད་ག་ནང་བཞིན་གྲོས་མོལ་གྱི་ལམ་ལ་བརྩི་འཇོག་བྱས་ནས་མུ་མཐུད་ནས་ཕྱོགས་གཉིས་ཀའི་བར་དུ་གྲོས་མོལ་བྱེད་ཡ་གི་སྒོ་དེ་ཕྱེ་ནས་བཞག་དགོས་ཀྱི་ཡོད་ཟེར། ད་འདི་གཉིས་ཀས་མོས་མཐུན་བྱུང་བཞག་ཡོད་རེད། ད་མོས་མཐུན་རྩ་བ་ཉིད་ནས་བྱུང་མ་བྱུང་བ་དེ་ཡིན་པ་ཡིན་ན་ནི། ཨ་རི་གིས་ད་རྒྱ་ནག་གི་སྐད་ཆ་མོས་མཐུན་རྩ་བ་ཉིད་ནས་མ་བྱས་པ་དེ་ཡིན་པ་ཡིན་ན་ནི། ཐའེ་ཝན་གྱི་བདེ་འཇགས་ཀྱི་གནད་དོན་དང་འབྲེལ་བ་ཡོད་རྒྱུ་གི་གནད་དོན་དེ་ཆགས་བསྡད་ཀྱི། དེ་ཡིན་པ་ཡིན་ན་ནི་ད་ལྟ་རྒྱ་ནག་གི་བྱས་བསྡད་རྒྱུ་དང་རྒྱ་ནག་གི་བྱ་སྤྱོད་ད་ཉེ་བའི་བྱ་སྤྱོད་ད་མདང་དགོང་རང་ཡང་བསྐྱར་དུ་ཨ་ནི་ཐའེ་ཝན་གྱི་མཚོ་ཁོངས་རེད། ཐའེ་ཝན་གྱི་ཨ་ནི་མཁའ་ཁོངས་རེད། ད་གནམ་གྱི་ཁོངས་རེད་པ། ད་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་མཚོ་དང་གནམ་གཉིས་ཀའི་ངོས་ནས་ཅིག་ཡང་རྒྱ་ནག་གི་ཕྱོགས་ནས་ཨ་ནི་དམག་དང་འབྲེལ་བ་ཡོད་རྒྱུ་ནང་ལོགས་ལ་བཙན་འཛུལ་ཟེར་ནས་མི་འདུག་ནང་ལོགས་ལ་འཛུལ་ཡས་ཀྱི་གནད་དོན་འདི་འདྲའི་རིམ་པས་ཐོན་བསྡད་ཀྱི། ཨ་ནི་ད་ནང་བཞིན་གྱི་ཧྥི་ལི་ཕིན་གྱི་མཚོ་ཁོངས་ལ་ད་ལྟའི་ཨ་ནི་རྒྱ་ནག་གི་གྲུ་གཟིངས་ཁྱོན་བསྡོམས་པའི་200ལྷག་ལྷག་ཞིག་ད་ལྟ་ཧྥི་ལི་ཕིན་གྱི་མཚོ་ཁོངས་ལ་འཛུལ་ནས་ད་ལྟ་བསྡད་བཞིན་པའི་གནད་དོན་ཆགས་བསྡད་ཀྱི་ཡོད་རེད། ད་འདི་ཚོ་ཚང་མ་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། གནས་ཚུལ་གྱི་འཕོ་འགྱུར་དང་བརྒྱུད་རིམ་གཅིག་རེད། ད་དེ་ནས་གླེང་མོལ་བྱེད་ཀྱི་བྱེད་ཀྱི་ཨ་ནི་བགྲོ་གླེང་བྱེད་ཀྱི་བྱེད་ཀྱི་ཟུར་ནས་ཡང་གནས་ཚུལ་བླང་གི་བླང་གི་བྱས་འབྱོར་བ། ད་རྒྱ་ནག་གི་ཕྱོགས་ནས་ཡིན་པ་ཡིན་ན་ནི་འདི་བླངས་བསྡད་རྒྱུ་གི་གནད་དོན་དེ་རེད། ད་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་ཨ་རིས་རྒྱ་ནག་གིས་ཐའེ་ཝན་ལ་འཛིན་པའི་སྲིད་བྱུས་འདི་ལ་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། ད་ལྟའི་བྱེད་སྟངས་འབྱོར་བ་འདི་ལ་མོས་མཐུན་རྩ་བ་ཉིད་ནས་མེད་ཟེར་ནས་འོ་འདི་བཤད་བསྡད་ཀྱི། ད་མཐའ་མ་མཐའ་མ་ཨ་ནི་ཁྱི་ཁ་རྐྱང་ཆུ་བདའ་ཟེར་ཡ་གི་ང་ཚོའི་གི་ནམ་རྒྱུན་གྱི་བོད་པའི་གཏམ་དཔེ་འབྱོར་བ། ད་འདི་ནང་བཞིན་བྱས་ནས་མཐའ་མ་དེ་ལ་ཕྱོགས་གཉིས་ཀས་ག་རེ་མོས་མཐུན་བྱས་པ་རེད་ཟེར་ནས་ཞུས་པ་ཡིན་ན། ཨ་ནི་གོ་ལའི་ཚ་དྲོད་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་ཁ་གཏད་གཅོག་ཡ་གི་ཆེད་དུ་མཉམ་དུ་ལས་ཀ་བྱེད་ཀྱི་ཡིན་ཟེར་ནས། ད་དངོས་གནས་རང་ཁ་མཐུན་ནས་ཅིག་ས་རྟགས་བཀོད་བཞག་རྒྱུ་དེ་ཡིན་པ་ཡིན་ན་ནི་གནད་དོན་འདི་ཆགས་བསྡད་རྒྱུ་གི་གནས་སྟངས་རེད་ཤག་ད་ང་རང་ཚོས་ཡག་པོ་བྱས་ནས་གཟིགས་པ་ཡིན་པ་ཡིན་ན་ད་ལྟའི་གནས་སྟངས་དེ་ག་རེ་ཆགས་ཀྱི་འདུག་ཟེར་ཡ་འབྱོར་བ་འདི་རེད། ད་འདི་སྔོན་ལ་ཡིན་པ་ཡིན་ན་ནི་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་ནི་United States will be back ཟེར་རེད་པ། America will be back ཟེར། ད་ཨ་རི་བསྐྱར་དུ་ཚུར་ཡོང་གི་རེད་ཟེར། ཨ་རི་བསྐྱར་དུ་ཡོང་གི་རེད་ཟེར་ན་ཨ་རི་སུ་ཡོང་གི་རེད་ཟེར། ཨ་རི་ཡོད་ཡོད་པ་རེད་པ། ཡིན་པ་ཡིན་ན་ཨ་རི་བསྐྱར་དུ་ལོག་ཡོང་གི་རེད་ཟེར་དུས་ཙམ་པ་ལ་སྔ་མོའི་ད་ལྟའི་ཌོ་ནལ་ཊམ་གྱི་སྔོན་ལ་ཌོ་ནལ་ཊམ་ཁོ་རང་སྐབས་དུས་ཡིན་པ་ཡིན་ན་ནི་ཨ་རི་གི་ཁོ་རང་གི་སྤྱིར་བཏང་ག་རེ་ཟེར་དགོས་རེད། ཆབ་སྲིད་སྐྱོང་ལུགས་སྐྱོང་སྟངས་འདི་ཡིན་པ་ན་ཚོང་པ་རང་གི་ཆབ་སྲིད་སྐྱོང་ལུགས་སྐྱོང་སྟངས་ཁེ་བཟང་ཨ་ནི་གཙོ་བོ་ཐད་ཀར་གྱི་ཁེ་བཟང་འབྱོར་བ་འདི་གཙོ་འཛིན་གྱི་སྲིད་ཇུས་ཅིག་ཟིན་བསྡད་རྒྱུ་འདི་ཡོངས་གྲགས་རེད། ད་འདི་ལས་ལྡོག་སྟེ་ཟེར་བ་སྔོན་མའི་གོ་ལ་དབང་སྒྱུར་གྱི་ཆབ་སྲིད་འཛིན་སྟངས་འབྱོར་བ། ཌོ་ནལ་ཊམ་ཁོ་རང་གི་འདོད་ཁོངས་ལ་ཅིག་འདོད་པ་ཡིན་པ་ཡིན་ན་ནི་ཨ་རི་འདི་འཛམ་བུ་གླིང་གི་པུ་ལིས་བྱེད་ཀྱི་མེད་ཟེར། ད་རྡོག་རྡོག་བཤད་པ་ཡིན་པ་ནི་འདི་ཁོ་རང་གི་ཨ་ནི་ཆུང་ཆུང་སྐབས་དུས་ནས་ཆབ་སྲིད་ལ་ལྟ་སྟངས་ཅིག་ཡོངས་གྲགས་རེད། ཁོ་རང་གི་ད་ག་ནང་བཞིན་ཁོ་རང་གི་སྲིད་དོན་ལ་ཡིན་པ་ཡིན་ན་ནི་འཛམ་བུ་གླིང་ནང་ལོགས་ལ་ཡོད་ཤག་རྒྱུ་གི་ཨ་རི་གི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་དབང་སྒྱུར་མང་པོ་ཞེ་པོ་ཅིག་ཕྱིར་འཐེན་བྱེད་ཡ་རེད། ཐ་ན་ཨ་ནི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཡིན་པ་ཡིན་ན་ནི་ཨ་རི་ཕྱིར་འཐེན་བྱས་བསྡད་རྒྱུ་གི་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དམངས་གཙོ་ཚོགས་པའི་ད་ལྟའི་སྲིད་འཛིན་འོས་མི་ད་སྲིད་འཛིན་ཆགས་བཞག་རྒྱུ་སྐུ་ཞབས་ཇོ་བྷའི་ཌེན་ཁོ་རང་གི་ལྟ་སྟངས་ཡིན་པ་ཡིན་ན་ནི་སྔོན་མའི་ག་རེ་ཟེར་དགོས་རེད། ཨ་རི་གི་ཊེ་ཌི་ཤ་ནལ་ཟེར་བ་རེད། རྒྱུན་ལྡན་གྱི་ཅིག་སྲོལ་རྒྱུན་གྱི་ཆབ་སྲིད་འཛིན་སྟངས་སྦྱོར་བ་འཛམ་བུ་གླིང་དབང་སྒྱུར་ཟེར་ནས་མི་འདུག་གོ་ལ་ཁོ་རང་ལ་ཨ་རི་གིས་འདི་བཟོ་དགོས་ཀྱི་ཡོད། ལྟ་རྟོག་བྱེད་དགོས་ཀྱི་ཡོད། དབང་སྒྱུར་བྱེད་དགོས་ཀྱི་ཡོད། འདི་གི་ཆབ་སྲིད་འགྲོ་ལུགས་འགྲོ་སྟངས་འདི་གང་འགྲོ་གི་ཡིན་ཟེར་ཡ་སྦྱོར་བ། འདི་ལ་ཚུར་ལོག་ཡོང་གི་ཡིན་ཟེར་ཡ་གི་བརྡ་ཅིག་འདི་སྔོན་ནས་སྟོན་བསྡད་ཀྱི་ཡོད། ད་འདི་བརྡ་སྟོན་པ་ནང་བཞིན་བྱས་ནས། འདི་སྔོན་ལ་ཡིན་པ་ཡིན་ན་ནི་རྒྱ་ནག་དང་མང་གཙོ་ཚོགས་པའི་བར་འབྲེལ་བ་ཏོག་ཙམ་ཅིག་ཡག་པོ་ཡོང་བསྡད་ཀྱི་ཡོད། ག་ལ་བར་ཡག་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་གླེང་སློང་ཅིག་སླེབས་བསྡད་ཀྱི་ཡོད་རེད་པ། ཡིན་པ་ཡིན་ན་ནི་ད་ད་ལྟའི་ཆ་ལ་ཏོག་དབྱིབས་རྒྱ་ཁྱབ་རིམས་ནད་འདི་གི་རྐྱེན་བྱས་ནས་རེད། ད་ག་ནང་བཞིན་གྱི་ཨ་རིས་རྒྱ་ནག་ལ་ཐད་ཀར་གདོང་གཏུག་གི་སྲིད་བྱུས་འདི་ཨ་ནི་ག་རེ་ཟེར་དགོས་རེད། ད་ཇེ་དྲག་ནས་ཇེ་དྲག་ཏུ་འགྱུར་བཞག་རྒྱུ་གི་གནད་དོན་གཅིག་གི་འོག་ལ། ད་ལྟ་རེ་བ་ཆ་བཞག་པ་ཡིན་པ་ཡིན་ན་ནི་ཨ་རིའི་སྲིད་བྱུས་སྔོན་མ་དེ་རྙིང་པ་དེ་འཁྱེར་ཡོང་ནས་རྒྱ་ནག་ལ་མཐའ་སྐོར་ཐབས་བྱེད་བཞིན་པའི་གནས་ཚུལ་དངོས་ཡོད་ཅིག་ཆགས་བསྡད་ཀྱི། ད་དེ་ཡིན་པ་ཡིན་ན་ནི་ཁ་སང་དང་ཁེ་ཉིན་ག་ནང་ལོགས་ལ་འདི་ནི་བོད་ཀྱི་དུས་བབ་གསར་ཁང་ནས་གནས་ཚུལ་འདོན་སྤེལ་ཞུས་བཞག་ཡོད་ནང་བཞིན་རེད། རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་ཨ་རིའི་བདེ་སྲུང་དྲུང་ཆེ་ཨ་ནི་ཨོ་སི་ཊིན་ལགས་ཨ་ནི་རྒྱ་གར་ལ་ཕེབས་རེད་པ། རྒྱ་གར་ལ་ཕེབས་ནས་རྒྱ་གར་གྱི་སྲིད་བློན་མཇལ་འཕྲད་གནང་བ་རེད། རྒྱ་གར་གྱི་བདེ་སྲུང་བློན་ཆེན་མཇལ་འཕྲད་གནང་བ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་མཇལ་འཕྲད་གནང་བ་རེད། ད་འདི་མཇལ་འཕྲད་གནང་བའི་བརྒྱུད་རིམ་ཚང་མ་བརྒྱུད་ནས་ཨ་ནི་ཨ་རི་དང་རྒྱ་གར་བར་ལ་འདོད་མོས་ཨ་ནི་ག་རེ་ཟེར་དགོས་རེད། འདོད་མོས་ཟེར་ནས་མི་འདུག་མཉམ་མཐུན་ག་རེ་བྱུང་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རྒྱ་གར་ཞི་བདེ་རྒྱ་མཚོའི་ཁོངས་ལ་ཨ་རི་གིས་རྒྱ་གར་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཀྲུང་གོ་མནའ་འབྲེལ་གྱི་ཆབ་སྲིད་འདི་ཨ་ནི་ཇེ་དམ་ནས་ཨ་ནི་ཇེ་དྲག་ལ་བཏང་དགོས་ཀྱི་འདུག་ཟེར་ཡ་གི་གནས་ཚུལ་འདི་གཏན་འཁེལ་རེད། ད་འདི་ཀོ་ཨཌ་གི་ཚོགས་འདུ་འདི་ཚོགས་ཟིན་མ་ཐག་པ་རེད། ད་ཀོ་ཨཌ་ཟེར་དུས་ཙམ་པ་ལ་ངོས་བཞི་ཨ་ནི་བདེ་འཇགས་ཨ་ནི་མཉམ་འབྲེལ་ཚོགས་པ་ཟེར་ནས་མི་འདུག་ཨ་ནི་གྲོས་མཐུན་ཚོགས་པ་ཟེར་ནས་མི་འདུག་ད་འདི་རྒྱལ་ཁབ་བཞི་འདི་ཨ་རི་རེད། རྒྱ་གར་རེད། ཇ་པན་རེད། ཨོ་སི་ཀྲོ་ལི་ཡ་བཞི་འདི་མཉམ་དུ་མཉམ་འབྲེལ་བྱས་ནས་ཚོགས་བཞག་ཡོད་ཀྱི་ཚོགས་འདུ་འདི་གཏན་འཁེལ་རེད་རེད་བ། འདི་ནང་ལོགས་ཀྱི་རྡོག་རྡོག་སྐོར་ནས་བཤད་པ་ཡིན་པ་ཡིན་ན་ནི། དམག་གི་ཕྱོགས་ནས་རྒྱ་ནག་བཀག་ཡ་རེད། ད་ག་ནང་བཞིན་ཚོང་གི་ཐོག་ནས་རྒྱ་ནག་བཀག་ཡ་རེད། ད་ག་ནང་བཞིན་གྱི་ད་ལྟའི་ཕྱི་ལོ་2021 22ནང་ལ་ད་མཚོན་ཆ་ཟེར་ནས་མི་འདུག་ལག་ཆ་ཡག་ཤོས་ལ་འགྱུར་བཞིན་པ། ཨ་ནི་ཏོག་དབྱིབས་ཨ་ནི་སྔོན་འགོག་འདི་དང་འབྲེལ་བ་ཡོད་རྒྱུ་ག་ནས་ལས་རྒྱ་ནག་ལ་འགོག་རྒོལ་བྱེད་ཡ་གི་གྲོས་མཐུན་འདི་གམ་བྱུང་བ་རེད། ད་ད་ག་རང་རེད། འདི་ནས་ཅིག་རིམ་པས་ཡང་གནས་ཚུལ་ཐོན་ཡོད། ཁ་སང་རང་གི་གནས་ཚུལ་ཡིན་པ་ཡིན་ན་ནི། ཨ་རིའི་ཨ་ནི་བདེ་སྲུང་དྲུང་ཆེ་དང་དེ་ལོ་ཡིད་ཨོ་སི་ཊིན་ཁོ་རང་ཇ་པན་ལ་ཕེབས་རེད་བ། ཇ་པན་ལ་ཕེབས་ཚར་བའི་རྗེས་ལ་ད་ལྟ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་ཇ་པན་གཞུང་དང་ཨ་རིའི་གཞུང་གཉིས་མཉམ་འབྲེལ་ངང་ནས་གཏན་འཁེལ་བཞག་རྒྱུ་གནས་ཚུལ་གསར་པ་ཅིག་ག་རེ་ཐོན་བསྡད་ཡོད་རེད་ཟེར་ནས་ཞུས་པ་ཡིན་ན། གལ་སྲིད་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་པ་ཡིན་ན་ཟེར་བ་འབྱུང་འགྱུར་ད། རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་པ་ཡིན་ན་ནི་ཨ་རི་དང་ཇ་པན་གཞུང་གཉིས་མཉམ་འབྲེལ་བྱས་ནས་ལམ་སེང་འདི་ལ་བརྡ་ལན་སྤྲད་ཡ་གི་གྲ་སྒྲིག་ཡིན། ད་འདི་ལ་མོས་མཐུན་ཡོད་ཟེར་ནས་ཕྱོགས་གཉིས་ཀས་མོས་མཐུན་བྱས་བཞག་རྒྱུ་གི་གནས་ཚུལ་ཅིག་ཐོན་གི། ད་འདི་ག་འདྲས་ག་འདྲས་ཟེར་ནས་ཡ་ལན་སློག་གི་ཡིན་པས་ཟེར་ཡ་གི་གནས་ཚུལ་དེ་གམ་ད་ལྟ་གྲོས་བསྡུར་བྱས་མེད་ཟེར་ནས་གསར་འགོད་གསལ་བསྒྲགས་ལ་འདུག་ཟེར་ནས་ཞུས་བསྡད་རྒྱུ་གི་གནས་ཚུལ་ཆགས་ཀྱི། ད་འདི་གནས་ཚུལ་དེ་གམ་ཚང་མ་ད་ལྟ་ཇ་པན་གྱི་ཁྱོ་ཏོ་ཨ་ནི་གསར་ཁང་ནས་ཞིབ་ཕྲའི་གནས་ཚུལ་དེ་འདྲས་ཨ་ནི་ད་ལྟ་འགྲེལ་བརྗོད་བྱེད་བཞིན་པ་རེད་ཤག་རེད་བ། ཐེར་འདོན་ནང་ལོགས་ལ། གནས་ཚུལ་འདི་རེད། ད་འདི་གནས་ཚུལ་འདི་ནང་ལ་བལྟས་པ་ཡིན་པ་ཡིན་ན་ནི་ཨ་ནི་ཨེ་ཤི་ཡ་པེ་སི་ཕིག་ནང་ལོགས་ལ་ཨ་ནི་ཨ་རི་གི་དབང་ཤུགས་དེ་སྔར་ལས་ལྷག་པའི་རྒྱ་སྐྱེད་བྱེད་ཡ་རེད། རྒྱ་ནག་ལ་འགོག་རྒོལ་བྱེད་ཡ་གི་ཕྱོགས་གཅིག་རེད། གཉིས་ནས་ཡིན་པ་ཡིན་ན་ནི་ཨ་རི་གི་ད་ལྟའི་ཨེ་ཤི་ཡ་སྐོར་སྐྱོད་འདི་རེད། ད་ག་ནང་བཞིན་མཉམ་དུ་ཨ་རི་གི་རྒྱབ་ལ་དེ་རིང་རང་གནས་ཚུལ་གསར་པ་ཐོན་བསྡད་རྒྱུ་ཡིན་པ་ཡིན་ན་ནི་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གི་ཨ་ནི་ཆེས་མཐོའི་མི་སྣ་ཁག་བཞི་ལ་ཨ་ནི་ཡུ་གུར་ནང་ལོགས་ལ་ཨ་ནི་ག་རེ་ཟེར་བ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཨ་ནི་བཙན་གནོན་དང་གཉའ་གནོན་བཏང་བཞག་རྒྱུ་གི་ཨ་ནི་ཉེས་མིང་འོག་ནས་འདུག་བྱས་ནས་ཉེས་ཆད་བཅད་བསྡད་རྒྱུ་གི་གནས་ཚུལ་ཆགས་ཀྱི། ད་དེ་ཉེས་ཆད་བཅད་བཞག་རྒྱུ་འདི་ནང་ལོགས་ལ་ཡིན་པ་ཡིན་ན་ནི་ཡུ་རོབ་ནང་ལ་ཡུ་རོབ་མཐུན་ཚོགས་ཀྱི་ཁོངས་ལ་ཡོད་བཞག་རྒྱུ་གི་རེད་བ། རྒྱལ་ཁབ་ག་ཚོད་ཡོད་པ་ཡིན་པ་ཡིན་ན་འདིའི་ནང་ལོགས་ལ་ཁོ་རང་ཚོས་ད་རྒྱ་ནག་གི་ལས་བྱེད་མི་བཞིའི་ཨ་ནི་ཁ་རྗེ་དབང་ཐང་ཟེར་ནས་མི་འདུག་རྒྱུ་ནོར་ག་ཚོད་ཡོད་པ་ཡིན་པ་ཡིན་ན་ནི་ས་ཁང་བདག་དབང་ག་ཚོད་ཡོད་པ་ཡིན་པ་ཡིན་ན་ནི་གཞུང་བཞེས་བཏང་གི་ཡིན། ད་ག་ནང་བཞིན་གྱི་ཡུ་རོབ་མཐུན་ཚོགས་ནང་ལོགས་ཀྱི་རྒྱལ་ཁབ་འདི་དག་ལ་རྒྱ་ནག་གི་མི་བཞི་པོ་དེ་གམ་ཨ་ནི་བཀག་སྡོམ་བྱེད་ཀྱི་ཡིན། འགྲིམ་འགྲུལ་བཀག་སྡོམ་བྱེད་ཀྱི་ཡིན་ཟེར་ནས་བཀའ་རྒྱ་དེ་འདྲ་ཐོན་བསྡད་ཡ་གི་གནས་ཚུལ་ཅིག་རིམ་པས་ཐོན་ཡོང་གི། ད་དེ་ཡིན་པ་ཡིན་ན་ནི་ཕྱོགས་ཀུན་ནས་ད་ལྟའི་ཨ་རྒྱའི་གི་གདོང་ཐུག་དེ་ཟླ་ཇེ་དྲག་ལ་འགྲོ་ཡ་མ་གཏོགས་ཅིག་ག་རེ་ཟེར་དགོས་རེད། ཕྱིར་འཐེན་དང་ཨ་ནི་ཅིག་ཞི་བའི་ངང་ནས་མཇུག་བསྡུ་ཡ་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོའི་གནས་སྟངས་ཅིག་ཆགས་བསྡད་ཀྱི། ད་ཕྱོགས་གཉིས་ཀས་ཅིག་སྐད་ཆ་བཤད་བསྡད་ཡ་དེ་ཡིན་པ་ཡིན་ན་ནི་ད་ལྟའི་ཨ་རིའི་ཕྱོགས་ནས་མཁྲེགས་པོ་བྱས་ནས་བསྡད་བསྡད་ཀྱི་འདུག་ད་ལྟ་རྒྱ་ནག་གི་ཕྱོགས་ནས་སྐད་ཆ་བཤད་ཡ་ཡིན་པ་ཡིན་ན་ནི། ད་ང་རང་ཚོའི་གྲོས་མོལ་བསྐྱར་དུ་གྲོས་མོལ་ཅིག་བྱས་ཡ་ཡིན་པ་ཡིན་ན་ཕྱོགས་གཉིས་ཀའི་ངོས་ནས་རེད་བ། ལམ་ཁ་དཀྱིལ་མ་ལ་ཚུར་ཡོང་པ་ཡིན་པ་ཡིན་ན་ནི་ཡག་པོ་འདུག་ཟེར་ནས་རེད་བ། བས་དེ་གཅིག་གི་ཟུར་ལ་དེ་ད་ཁྱོད་གང་ཚ་ཚུར་ཡོང་དགོས་ཡོད་བྱས་པ་ཡིན་པ་ཡིན་ན་ནི་ཡག་པོ་ཡོང་གི་མི་འདུག་དེ་ཡིན་དུས་ཕྱོགས་གཉིས་ཀའི་ཕར་ཚུར་བསམ་ཤེས་བྱས་ནས་ཚུར་དཀྱིལ་མ་དེ་ལ་ཡོང་ནས་ཨ་ནི་གྲོས་མཐུན་འདི་ཨ་ནི་མཇུག་ག་རེ་ཟེར་དགོས་རེད། ཨ་ནི་མཇུག་བསྡུ་ཐུབ་པ་ཡིན་པ་ཡིན་ན་ནི་ཡག་པོ་འདུག་ཟེར་ནས་འདུག་ཟེར་ནས་བཤད་བསྡད་ཡ་གི་གནད་དོན་ཆགས་ཀྱི། ད་འདི་ད་ཨ་རི་གིས་རྒྱ་ནག་ལ་བླངས་བཞག་རྒྱུ་རེད། རྒྱ་ནག་གིས་ཨ་རི་ལ་བླངས་བཞག་རྒྱུ་གི་རྩོད་གླེང་གི་ཞིབ་ཕྲའི་གནས་ཚུལ་འདི་གས་མིན་པ་ཡིན་ན་ནི་སྒོ་བྱང་འདི་གས་འདུག་ཟེར་ནས་རོབ་ཙམ་ཅིག་ཞུ་གི་ཡིན་རེད་བ། ད་ཨ་རིས་རྒྱ་ནག་ལ་བཤད་བཞག་རྒྱུ་ཡིན་པ་ཡིན་ན་ཐའེ་ཝན་གྱི་བདེ་འཇགས་ཀྱི་གནད་དོན་གཅིག་རེད། གཉིས་པ་དེ་ཧོང་ཀོང་གི་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་གཅིག་རེད། དེ་ནས་ཡུ་གུར་གྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་འབྲེལ་བ་ཡོད་རྒྱུ་གཅིག་རེད། བཞི་པ་དེ་ཡིན་པ་ཡིན་ན་ནི་ཨ་རིའི་ནང་ལོགས་ལ་རྒྱ་ནག་གི་དྲ་འཇགས་ཟེར་ནས་མི་འདུག་དྲ་བའི་བདེ་འཇགས་གཏོར་རྒོལ་རེད། ཨ་རིའི་ནང་ལོགས་ལ་རྒྱ་ནག་གི་གསང་བའི་ཨ་ནི་ལས་ཀའི་བྱ་སྤྱོད་མང་པོ་ཅིག་ཡོང་གི་འདུག་དེ་རེད། ད་འདི་ནང་ལོགས་ལ་ཁོང་ཚོའི་དཔེ་མཚོན་ཡིན་པ་ཡིན་ན་ནི་2021་ད་ལྟའི་ཕྱི་ཟླ་དང་པོའི་ནང་ལོགས་གནས་ཚུལ་བྱུང་བཞག་རྒྱུ་རེད་ར། མའི་ཀྲོ་སོཕ་གི་ཁ་བྱང་དང་འབྲེལ་བ་ཡོད་རྒྱུ་མང་པོ་ཞིག་གསང་ཚིག་མང་པོ་ཞེ་པོ་ཅིག་ཕྱི་གྱར་བྱུང་རེད། ཨ་ནི་ཡིག་ཆ་མང་པོ་ཞེ་པོ་ཅིག་ཕྱི་གྱར་བྱུང་བསྡད་རྒྱུ་གི་གནད་དོན་རེད། ད་དེ་ཚང་མ་ཡོང་ཁུངས་འདི་དང་གཏོར་རྒོལ་བཏང་མཁན་དེ་རྒྱ་ནག་རེད་ཟེར་ནས་བཤད་བསྡད་རྒྱུ་དེ་རེད་ར། དེ་ནས་ཨ་རི་དང་ཨ་ནི་དཔལ་འབྱོར་མནའ་འབྲེལ་རྒྱལ་ཁབ་ཟེར་ནས་མི་འདུག་ར། ཨ་རི་དང་མནའ་འབྲེལ་རྒྱལ་ཁབ་དཔེར་ན་ཨོ་སི་ཀྲོ་ལི་ཡ་ལྟ་བུ་ལ། ཨ་ནི་རྒྱ་ནག་གིས་དཔལ་འབྱོར་གྱི་བཙན་ཤེད་དང་བཙན་དབང་བཏང་གི་འདུག་ཟེར་བ་འདི་ག་མེད་འགྲིག་མེད། དེ་ནས་ཨ་རི་གི་མནའ་འབྲེལ་རྒྱལ་ཁབ་ལ་རྒྱ་ནག་གིས་དམག་གི་སྒང་ནས་དབང་ཤུགས་ངང་ནས་དམག་གི་དབང་ཤུགས་འཁྱེར་ཡོང་ནས་གཉའ་གནོན་བྱེད་ཀྱི་འདུག་ཟེར་ནས། འདི་གམ་ཨ་རིའི་ངོས་ནས་རྒྱ་ནག་ལ་ཕར་བླངས་བཞག་རྒྱུ་གི་རྩོད་གླེང་ཟེར་ནས་མི་འདུག་ད་འདི་གམ་རྩོད་པ་རྒྱག་ཡ་གི་གཞི་འདི་གམ་འདི་གམ་རེད་ཤག་ར། བརྗོད་གཞི་འདི་གམ། ད་འདི་ནས་རྒྱ་ནག་གིས་ཨ་རི་ལ་ཚུར་ག་རེ་ག་རེ་བཤད་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་ཨ་རི་ཡིས་རྒྱ་ནག་གི་ཨ་ནི་རྒྱལ་ནང་གི་གནད་དོན་ལ་ཟེར་བ། རྒྱལ་ནང་གི་གནད་དོན་ལ་ཐེ་ཇུས་བྱེད་ཀྱི་འདུག་འདི་ག་འདྲས་བྱེད་ཀྱི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། བཅོས་མའི་འགྲོ་བ་མིའི་ཐོབ་ཐང་དང་ཟེར་བ། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ནི། ཡུལ་ཤིན་ཅང་དང་བོད་ཟེར་ནས་འདི་ནང་ལོགས་མིང་བཏོན་བཞག་ཤག་དཔེར་ན་ཤིན་ཅང་དང་བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། བཅོས་མའི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་སྐད་ཆ་ཅིག་ཁྱེར་ནས་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་སྐོར་ནས་རྒྱ་ནག་གི་རྒྱལ་ནང་གི་གནད་དོན་ལ་ཨ་ནི་ཐེ་ཇུས་བྱེད་ཀྱི་འདུག་ཟེར་ནས། དང་པོ་ཁོ་རང་འདི་བཤད་དེ་ཡིན་རེད་པ། གཉིས་པ་དེ་རྒྱ་ནག་གཅིག་གི་སྲིད་ཇུས་ཡོད་རེད་པ། One China Policy། འདི་ལ་ཁ་ཞེ་གཉིས་མེད་ཀྱིས་རྒྱབ་སྐྱོར་བྱེད་ཀྱི་མི་འདུག་ལག་བསྟར་བྱེད་ཀྱི་མི་འདུག་ཁས་ལེན་བྱས་བཞག་ཡོད་ནང་བཞིན། གསུམ་པ་དེ་ཡིན་པ་ཡིན་ན་ནི། ཤིན་ཅང་ནང་ལོགས་ལ་ཡོད་བཞག་རྒྱུ་གི་རྒྱ་གཞུང་ཡོད་རེད་པ། གཞུང་ད་རྒྱ་ནག་གཞུང་གི་གཞུང་དེ་ཆགས་ཀྱི་ཡོད་རེད་པ། ཤིན་ཅང་ནང་ལོགས་ལ་ཡོད་བཞག་རྒྱུ་གི་གཞུང་ཕྱོགས་ནས་དྲག་སྤྱོད་པ་ལ་འགོག་རྒོལ་བྱེད་ཡས་འདི་སྒང་ལ་ཨ་ནི་སྐོར་ནས་རྒྱབ་སྐྱོར་བྱེད་ག་རེ་ཟེར་དགོས་རེད། རྒྱ་ནག་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་འོ་འདི་རེད། དེ་ནས་རྒྱ་ནག་དང་ཨ་རིའི་ཚོང་དོན་དམག་འཁྲུག་འགོ་བཙུགས་པ་དང་མ་བཙུགས་པའི་ད་རྡོག་རྡོག་བཤད་པ་ཡིན་པ་ཡིན་ན་སྔ་ཕྱི་གཉིས་ལ་ཨ་ནི་རྒྱ་ནག་གི་ཚོང་ཟོག་མང་པོ་ཞེ་པོ་ཅིག་སྒང་ལ་ཁྲལ་སྣོན་ཨ་ནི་འདུག་བྱས་ནས་སྤར་བཞག་འདི་འགྲིག་གི་མེད། དེ་ནས་ཨ་རིའི་སྤྱིར་བཏང་ཁོ་རང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རིགས་རུས་དབྱེ་འབྱེད་ཀྱི་ཅིག་ཐོབ་ཐང་ལ་སོགས་པའི་ཅིག་མང་པོ་ཤོར་བ། འདིའི་སྐད་ཆ་དེ་ཡང་ཚང་མ་ཡིན་པ་ཡིན་ན་ནི་ཨ་ནི་ཟོག་རྫུ་དང་ཨ་ནི་བཅོས་མ་རེད་ཤག་ག་རེ་ཡིན་ཟེར་ནས་བཤད་པ་ཡིན་པ་ཡིན་ན་ནི་ཨ་རིའི་ནང་ལོགས་ལ་ཁོ་རང་ད་ལྟའི་Black Lives Matter བྱས་ནས་འགྲོ་བ་མི་རིགས་ནག་པོའི་ཚེ་སྲོག་ལ་རིན་ཐང་ཡོད་རེད་བྱས་ནས་ལས་འགུལ་འདི་ཚང་མ་ལ་བལྟས་པ་ཡིན་པ་ཡིན་ན་ནི་ཁོ་རང་ཚོས་བྱས་བཞག་རྒྱུ་འདི་ཡག་དང་རྒྱ་ནག་གིས་བྱས་བཞག་རྒྱུ་འདི་ཚང་མ་འགྲོ་བ་མིའི་ཨ་ནི་ག་རེ་ཟེར་དགོས་རེད། ཐོབ་ཐང་ལ་རྡོག་རོལ་བཏང་གི་འདུག་ཟེར་ནས་བཤད་བཞག་རྒྱུ་དེ་ཡིན་པ་ཡིན་ན་ནི་ཁྱེད་རང་ཚོས་ཁ་ཞེ་གཉིས་མེད་ཡོང་གི་མི་འདུག་ཐོན་གི་མི་འདུག་ཟེར་ནས། དེ་ཡིན་པ་ཡིན་ན་ནི་ཁྱེད་རང་ཚོའི་བྱེད་སྟངས་དེ་འགྲིག་གི་མི་འདུག་ཟེར་ནས་བཤད་བསྡད་རྒྱུ་གནས་ཚུལ་འདི་རེད་ཤག་དེ་ནས་མཐའ་མ་དེ་ལ་རྒྱ་ནག་གིས་ནན་ཏན་བྱས་ནས་ཨ་རི་ལ་བཤད་བསྡད་ཡིན་པ་ཡིན་ན་རྒྱ་ནག་གི་གནད་དོན་ཨ་ནི་ཐག་གཅོད་ཟེར་ནས་མི་འདུག་གྲོས་མོལ་ཟེར་ནས་མི་འདུག་འབྲེལ་བ་ཡོད་རྒྱུ་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ཨ་རིའི་བསམ་བློའི་ནང་ལོགས་ལ་རང་བཞིན་གྱིས་Cold War ཟེར་དུས་ཙམ་པ་འགྲན་རྩོད་ཀྱི་དམག་འཁྲུག་ཟེར་གྱི་ཡོད་རེད་པ། ནམ་རྒྱུན་གྱི་war དེ་ཡིན་པ་ཡིན་ན་ནི་ཁ་ཐུག་ཁ་ཐུག་གདོང་ཐུག་བྱས་ནས་དམག་རྒྱག་གི་ཡོད་རེད་པ། ད་དེ་Cold War དེ་དམག་ཆེན་གཉིས་པའི་མཇུག་ནས་ཨུ་རུ་སུ་དང་ཨ་རིའི་བར་ལ་བྱུང་བསྡད་ཡོད། ད་འགྲན་རྩོད་ཀྱི་དམག་འཁྲུག་ཤོར་བ་དང་སྡང་སེམས་ཀྱིས་ཀུན་ནས་བསླངས་པའི་འགྲན་རྩོད་ཀྱི་དམག་འཁྲུག་ཅིག་ད་སེམས་ཁམས་ཀྱི་དམག་འཁྲུག་ཟེར་ནས་མི་འདུག་ད་འགྲན་རྩོད་ཀྱི་དམག་འཁྲུག་འདི་གི་བསམ་བློ་ལྟ་བུ་ཅིག་འཁྱེར་ནས་ཨ་ནི་ཨ་རིས་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་ལ་ཐག་གཅོད་དང་འདི་བྱས་ཡོང་དུས་ཙམ་པ་ལ་བསམ་བློའི་ནང་ལ་འགྲན་རྩོད་རང་བཞིན་ཅིག་གི་ཟེར་ནས་མི་འདུག་སྡང་སེམས་རང་བཞིན་ཅིག་གི་བསམ་བློ་ཞིག་འཁྱེར་ནས་ཡོང་གི་འདུག་འདི་འགྲིག་གི་མི་འདུག་ཟེར་ནས་བཤད་བཞག་རྒྱུ་གི་གནས་ཚུལ་ཅིག་འདི་འདྲ་ཐོན་བསྡད་ཀྱི། རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་དེ་ཨ་ལ་སི་ཀའི་གྲོས་མོལ་དང་འདི་འདུག་བྱས་ནས་མཇུག་སྒྲིལ་བཞག་རྒྱུ་གི་གནས་ཚུལ་ཅིག་རེད་ཤག་རེད་པ། ད་ལྟ་འདི་ཕྱི་ལ་ཐོན་པའི་གནས་ཚུལ་འདི་ག་མིན་པ་ཡིན་ན་ད་ག་རང་རེད། ད་སྒོ་བརྒྱབ་ནས་ནང་ལོགས་ལ་ག་རེ་བཤད་ཡོད་དང་མེད་ཟེར་ཡ་དེ་ཡིན་པ་ཡིན་ན་ནི་སུ་གཅིག་གིས་བཤད་ཚོད་ཐིག་མ་རེད་པ་ར། འོང་ད་ག་རང་བྱས། ད་དེ་རིང་གི་གནས་ཚུལ་འདི་ཞུ་མཚམས་ད་ག་རང་བཞག་གི་ཡིན། འདི་དང་འབྲེལ་བ་ཡོད་རྒྱུ་ག་ལ་གནས་ཚུལ་དམིགས་བསལ་ཞུ་དགོས་ཡ་དེ་འདྲ་ཐོན་པ་ཡིན་པ་ཡིན་ན་ནི་རྗེས་ལ་ཞུ་ཆོག་པ་བྱེད། སླེབས་མ་མཇལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། བཀྲ་ཤིས་བདེ་ལེགས།